ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་དེ་རིང་ངས་ག་རེ་ཟེར་ན་ད་ལྟ་འཕན་པོའི་ལོ་རྒྱུས་དེ་མུ་མཐུད་བྱས་ཨ་ནི་ཞུ་གི་ཡིན། ད་གའི་སྔོན་ལ་ངས་ཞུས་པ་དེ་ག་རེ་ཟེར་ན་འདི་ཡིན་པ། ད་ལྟ་འཕན་པོའི་དོན་ད་ལྟ་གནའ་བོའི་ལོ་རྒྱུས་དེ་དང་བཙན་པོ་སྐབས་ཀྱི་ལོ་རྒྱུས་དེ། ད་དེ་རིང་ནས་ངས་དེ་ཞུ་གི་ཡིན། ག་སོ་ར། བསྟན་པ་ཕྱི་དར་སྐབས་ཀྱི་འཕན་པོའི་ལོ་རྒྱུས་ཅིག་འོ་དེ་ནང་གི་ད་དོན་ཆེན་གལ་ཆེ་རེད་ཅིག་འོ་དེ་ཞུ་གི་ཡིན། ད་ད་ལྟ་ངས་ཅིག་ག་ཚོད་ད་རིག་པ་འཕེལ་ཡག་ཚོར་ཅིག་ད་ལྟ་བསྟན་པ་ཕྱི་དར་ཟེར་ཅིག་རེད་བ། འོ་དེའི་སྒང་ལ་ཡ་ང་རང་ཚོ་བོད་ནང་བཤད་སྲོལ་རེ་ཅིག་ཡོད་མ་རེད། འོ་དེ་ག་འདྲས་བྱུང་ཡོད། བསྟན་པ་ལ་ཆ་བཞག་ན་སྔ་དར་བྱས་ཕྱི་དར་ཟེར་ཅིག་ཡང་མཇུག་མཇུག་ལ་བར་དར་ཟེར་འདྲས་ཀྱི་ཡང་བཤད་སྲོལ་བྱུང་ཡོད་རེད། དེ་ནང་ལ་སྔ་དར་རང་ལ་ཡ་ཆ་བཞག་ན་བཤད་སྲོལ་ཡང་ཁ་ཤས་ཅིག་ཡོད་རེད། ཁ་ཤས་ཅིག་ཟེར་ན་ལྷ་ཐོ་ཐོ་རི་གཉན་བཙན་ནས་བརྩི་གི་ཡོད་རེད། ཁ་ཤས་སྲོང་བཙན་སྒམ་པོ་ནས་བརྩི་གི་ཡོད་རེད། ཁ་ཤས་ཟེར་ན་ཁྲི་སྲོང་ལྡེའུ་བཙན་ནས་བརྩི་དགོས་རེད་ཟེར་དེ་ཚོ་བསྡུར་བའི་ཐོག་ནས་བཤད་ཀྱི་ཡོད་རེད། ད་དེ་རིང་ཁ་སང་བོན་གྱི་དཔེ་ཆ་དང་དེ་ཚོ་གཞི་བཟུང་བྱེད་དུས་ག་ལ་ཡང་གནམ་གྱི་ཁྲི་བདུན་སྐབས་ཀྱི་སྲིབ་ཁྲི་བཙན་པོ་འདུག་བ། འོ་དེ་གུ་ནས་བརྩི་དགོས་རེད། དེ་འདྲའི་བཤད་མཁན་ཡོད་རེད། ད་མཇུག་གི་ལོ་རྒྱུས་ཀྱི་འཕེལ་རིམ་གཞི་བཟུང་བྱས་ཡང་དེ་ཚོ་ལ་འགྱུར་བ་འགྲོ་བའི་ཉེན་ཁ་ཡོད་རེད། དེ་བྱས་ད་དེ་ནས་ད་ལྟ་བསྟན་པ་ཕྱི་དར་རང་ཕྱོགས་རོ། འོ་དེ་ལོ་ལ་ད་ལྟ་བརྩི་སྲོལ་ཕྱོགས་གཏོགས་རེད། 890འི་ནང་དུ་ག་ལ་བརྩི་མཁན་ཡོད་རེད་ལ། 900འི་ནང་ལ་བརྩི་སྲོལ་ཁ་ཤས་ཡོད་རེད། ད་དེ་ནང་ནས་ད་ལྟ་ཡོངས་ཁྱབ་བྱས་བྱས་ང་རང་ཚོས་ག་རེ་བརྩི་དགོས་རེད་ཟེར་ན་འབྲོམ་སྟོན་པའི་ལུགས་དང་དེ་ཚོ་གཞི་བཟུང་བྱས་བྱས་ད་ལྟ་975འདུག་ག་འོ་དེ་ཡ་ད་ལྟ་བོད་དབུས་གཙང་མཁས་པ་མི་10འམ་12ཡོད་མ་རེད། འོ་དེ་ད་ལྟ་དགེ་སློང་གི་སྡོམ་པ་བཞེས་ཡག་ཅིག་རེད་བ། འོ་དེ་ནས་བྱས་བྱས་ནས་བསྟན་པ་ཕྱི་དར་ཟེར་དེ་བརྩི་གི་ཡོད་རེད། ད་བསྟན་པ་བར་དར་ཟེར་དེ་ཞོར་ལས་ད་ཞུས་པ་ཡིན་ན་དེ་ག་འདྲས་ཟེར་དགོས་རེད་ཟེར་ན་ཁ་ཤས་ཅིག་འོ་ད་བ་དེ་975དེ་ནས་བྱས་བྱས་ཇོ་བོ་རྗེ་ད་ལྟ་མ་ཕེབས་གོང་བྱས་པ་མ་རེད། འོ་དེ་གས་ལ་བར་དར་ཟེར་གི་རེད་ཟེར། ཇོ་བོ་རྗེ་ཕེབས་ཚར་བའི་རྗེས་ཀྱི་དེ་ཨ་ནི་བསྟན་པ་ཕྱི་དར་ལ་བརྩི་དགོས་རེད་ཟེར་གི་རེད། ད་ག་ན་དེ་གས་མདོར་བསྡུས་བྱས་ཆ་བཞག་ན་ད་ལྟ་བསྟན་པ་ཕྱི་དར་གྱི་ད་ལྟ་ཅིག་བཤད་སྲོལ་ད་ཅིག་ཡོད་མ་རེད། འོ་དེ་ཚོ་ང་རང་ཚོ་དབུས་གཙང་གི་ཐོག་ནས་བཤད་དགོས་པ་མ་རེད། གཞན་པ་དེ་ནས་བརྩི་དགོས་པ་མ་ད་ནི་མངའ་རིས་དང་ད་སྟོད་མངའ་རིས་སྐོར་གསུམ་དང་སྨད་མདོ་ཁམས་སྒང་དྲུག་ཚང་ཡོད་ར། འོ་དེ་ཚོ་དང་འབྲེལ་བ་ཤུགས་ཆེན་པོ་ཟེར་མཁན་ཡོད་མ་རེད། འོ་དེ་རེད་ད། བསྟན་པ་ཕྱི་དར་དེ་དག་རྫས་ཀྱི་གལ་པོ་ཡིན་གལ་ཆེན་པོ་རེད་འདུག་ག་དེ་ཟིན་དུས་ཁ་ལ་ད་ག་འདྲས་ཟེར་དགོས་རེད། ང་རང་ཚོ་འཕན་པོའི་ད་ལྟ་བསྟན་པ་ཕྱི་དར་དེ་དང་ང་རང་ཚོ་འཕན་པོ་ནང་གི་མི་སྣ་གྲགས་ཅན་ཅིག་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་རེད། ད་དེ་སུ་རེད་ཟེར་ན་ད་ལྟ་བླ་ཆེན་དགོངས་པ་རབ་གསལ་དེ་རེད། བླ་ཆེན་དགོངས་པ་རབ་གསལ་དེ་ད་བོད་ཀྱི་མཁས་པ་མི་གསུམ་བཙལ་ནས་ད་ལྟ་སྡོམ་པ་ལེན་མཁན་དེ་དང་མཇུག་ལ་ཡ་དབུས་གཙང་མཁས་པ་མི་10འམ་12ལ་ཡ་སྡོམ་པ་གནང་མཁན་དེ་རེད་ཟེར་གི་ཡོད་རེད་བ། འོ་དེ་དུས་ག་ལ་ཁོ་རང་ནི་སྐབས་དེ་སྒང་གི་ལོ་རྒྱུས་ཀྱི་ད་དེ་སུ་རེད་ཆགས་ཀྱི་ཡོད་རེད། གྲགས་ཅན་གྱི་མི་སྣ་གཙོ་བོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་དེ་ག་སུ་རེད། ང་རང་ཚོ་དེ་སུ་རེད་ད་ལོ་རྒྱུས་ཀྱི་རྡོ་རིང་སུ་རེད་ཅིག་ཆགས་བསྡད་ཡོད་རེད་བ། ད་བླ་ཆེན་དགོངས་པ་རབ་གསལ་དང་ང་ཚོ་འཕན་པོའི་བར་ལ་འབྲེལ་བ་ཡོད་རེད་ཞུ་དགོས་པ་དེ་ག་རེ་རེད་ཟེར་ན། ད་ལྟ་དེ་ཟེར་དགོས་རེད། ང་རང་ཚོ་ད་ལྟ་བླ་ཆེན་དགོངས་པ་རབ་གསལ་འཁྲུངས་ཡག་གི་ཡུལ་ཅིག་ཡོད་མ་རེད། འོ་དེའི་སྒང་ལ་ཡང་བཤད་སྲོལ་གཉིས་ཅིག་ཡོད་རེད། ད་ལྟ་ག་རེ་ཟེར་ན་ད་ལྟ་དཔེ་ཆ་དེ་འདུག་ག་ང་རང་ཚོ་རྒྱལ་རབས་གསལ་བའི་མེ་ལོང་དང་ཉང་ཆོས་འབྱུང་ཟེར་ཞིག་སྔོན་གྱི་དང་མེ་ཏོག་ཕྲེང་བ་ཟེར་ཞིག་འོ་དེབ་དེ་དེ་གའི་གསུང་གི་ནང་ལ་ཡང་ག་བྲིས་ཡོད་རེད་ཟེར་ན་ཁོ་རང་གི་འཁྲུངས་ཡུལ་དེ་འཕན་པོ་ཞོལ་གྱི་ནང་ལ་ཡིན། འོ་དེ་བྲིས་ཡོད་རེད། དེ་གསུང་དུས་ག་ལ་ག་རེ་ཟེར་ན། དེང་སང་གི་མཁས་པ་ད་ལྟ་དུང་དཀར་རིན་པོ་ཆེ་ཁོ་རང་ངོས་ནས་ཆ་བཞག་ན། བླ་ཆེན་གྱི་འཁྲུངས་ཡུལ་དེ་བྲིས་དུས་ག་ལ་དེ་བྲིས་ཡོད་རེད། ཙོང་ཁ་བདེ་ཁམས་འམ་ད་ལྟ་འཕན་པོ་ཞོལ། འོ་དེ་ཁོ་རང་གིས་ཐག་ཅིག་གཅོད་ཐུབ་ཀྱི་ཡོད་མ་རེད། ད་ཡིན་ན་ག་རེ་ཟེར་ན་ང་རང་ཚོ་ལོ་རྒྱུས་ད་ཆོས་འབྱུང་གཞན་པ་དེ་འདྲ་ཡོད་མ་རེད། བླ་ཆེན་དང་འབྲེལ་བ་ཡོད་མཁན་གྱི་ད་ལྟ་ལོ་རྒྱུས་འདྲ་ཡོད་རེད་པ། ད་ཆོས་འབྱུང་དེ་འདྲ་དེ་ཚོའི་ནང་ལ་མང་ཆེ་བས་ག་རེ་ཟེར་ན་ཙོང་ཁ་བདེ་ཁམས་ཟེར་ཡོད་མ་རེད། འོ་དེ་ཡིན་ཟེར། རི་བོ་དེ་འདི་དང་ཐག་ཉེ་བའི་ད་ལྟ་རྒྱ་ཤུག་གྲོང་ཟེར་ཅིག་འོ་དེ་རེད། འོ་དེ་ཚོ་བྲིས་ཡོད་རེད། དཔེར་ན་བྱས་ན་དེབ་ཐེར་སྔོན་པོ་དང་ལྡེའུ་ཆོས་འབྱུང་དང་ད་ལྟ་སུམ་པའི་ཆོས་འབྱུང་སོགས་ད་དེབ་ཐེར་མང་པོ་ཡོད་རེད་བ། འོ་དེ་ནང་ལ་དེ་འདྲའི་བྲིས་ཡོད་རེད་ལ། དེ་རིང་ཁ་སང་གི་ད་ལྟ་མཁས་པ་མང་ཆེ་བས་ད་ག་རང་ཁས་ལེན་གྱི་ཡོད་རེད། ལྷག་པར་དུ་ད་ལྟ་དེ་ཡོད་བ་ག་ས་ར། ཚེ་བརྟན་ཞབས་དྲུང་འོ་ཁོ་རང་གིས་བྲིས་པའི་ད་ལྟ་བླ་ཆེན་དགོངས་པ་རབ་གསལ་གྱི་དེ་ཅིག་ཡོད་རེད། ལོ་རྒྱུས་ཅིག་དེའི་ནང་ལ་ས་ཆ་མ་ག་རང་ཁས་ལེན་ཡོད་རེད། ཨ་ནི་དེ་ཟེར་དུས་ག་ལ་ད་དེ་ག་འདྲས་ཟེར་དགོས་རེད། དེ་རིང་ཁ་སང་ཡང་འདི་འདྲས་ཟེར་ག་སོ་ར། བླ་ཆེན་གྱི་ད་ལྟ་འཁྲུངས་ཡུལ་སྐོར་ལ་འགྲེལ་བཤད་རྒྱག་མཁན་དེ་ཚོས་ག་རེ་ཟེར་ན་མང་ཆེ་བས་ད་མི་གི་ནས་རེད་ཤག་མདོ་སྨད་ནས། ད་དེ་ཡིན་པས་ཡིན་རེད་འདུག་ཁོང་ཚོས་ཁག་གསུམ་ཙམ་ནས་དྲངས་ཀྱི་འདུག་བ། གཅིག་ཅིག་ག་ནས་དྲངས་ཀྱི་ཡོད་རེད་ཟེར་ན་ག་རེ་ཟེར་ན་ད་ལྟའི་མི་གའི་ཡང་ཙོང་ཁ་བདེ་ཁམས་རྒྱུད་ལ་ཡ་དམངས་ཁྲོད་ལ་ཡ་ནས་དེ་མང་པོ་ཞེ་པོ་ཅིག་ཡོད་ཟེར་གྱི་ཡོད་རེད། ད་ལྟ་བླ་ཆེན་དང་འབྲེལ་བའི་དམངས་ཁྲོད་ཀྱི་སྒྲུང་གཏམ་ཞེ་པོ་ཅིག་ཡོད་རེད། དེ་འཕན་པོ་ནང་ལ་དེ་འདྲས་མི་འདུག་འཕན་པོ་ཞོལ་དང་འཕན་པོ་ནང་གི་འདུག་གཉིས་པ་དེ་ག་ཟེར་བ་རེད་ཟེར་ན་དེ་རེད་ཟེར་གྱི་ཡོད་རེད། ད་ལྟ་བླ་ཆེན་དགོངས་པ་རབ་གསལ་ཁོ་རང་ད་ལྟ་དེ་བྱས་ཡོད་མ་རེད། ད་ལྟ་དགེ་སློང་སྡོམ་པ་བཞེས་ཡག་ཅིག་ཡོད་རེད་བ། དེ་དགུང་ལོ་15ལ་རེད་ཟེར་གྱི་ཡོད་རེད་བ། དེ་ཟེར་དུས་ག་ལ་ད་དགུང་ལོ་14ཙམ་ནས་དེ་ནས་འཕན་པོ་ནང་ནས་མི་གའི་མདོ་སྨད་ལ་ཕེབས་དགོས་ཀྱི་ཡོད་རེད་བ། དེ་ཇི་ལྟར་ཟེར་ན་ཅིག་སྐབས་དེའི་སྤྱི་ཚོགས་ཀྱི་དེ་ཅིག་ཡོད་མ་རེད། ཁྱད་ཆོས་དང་བྱས་ན་ཕལ་ཆེར་འགྲུབ་ཐུབ་ཐབས་མི་འདུག་ཟེར་གྱི་ཡོད་རེད། ད་གསུམ་པ་དེ་ཁོང་ཚོས་ག་རེ་བཤད་ཀྱི་ཡོད་རེད་ཟེར་ན་དེ་བཤད་ཀྱི་ཡོད་རེད། ད་ལྟ་དེ་ཆོས་འབྱུང་དེབ་དེ་མང་ཆེ་བའི་ནང་ད་བོན་གྱི་ལོ་རྒྱུས་ནང་ལ་ད་ལྟ་ཁོ་རང་གི་ད་ལྟ་དེ་ཅིག་ཡོད་མ་རེད། འཁྲུངས་ཡུལ་ཅིག་ འོ་དེ་མི་སྒེར་མ་ཙོང་ཁ་ལྡིང་ཁ་རྒྱུད་ལ་ག་ན་མདོ་སྨད་ལ་རེད་ཤག་འོ་དེ་བྲིས་ཤག་ཟེར་གོ་རེད། ད་དེ་བོན་གྱི་ནང་ལ་དེ་འདྲས་རེད་ཟེར་གོ་རྒྱུ་མཚན་ག་རེ་ཟེར་ན། བླ་ཆེན་དགོངས་པ་རབ་གསལ་དེ་ཁོ་རང་ཚོ་ད་ལྟ་ང་རང་ཚོ་ད་བོན་གྱི་ཆོས་ལུགས་ནང་ན་ཆ་བཞག་ན་ར་ཨ་ན་ཐུབ་པའི་ཆོས་ལུགས་ནང་ནས་ཆོས་འབྱུང་ཡོད་རེད་བ། དེ་ཚོ་ཚང་མའི་ནང་ནས་ཁས་ལེན་ག་ཚོད་རེད་ཟེར་ན། ཁོ་རང་བོན་གྱི་ཁྱིམ་ཚང་ནས་ན་འཁྲུངས་རྒྱུ་རེད། དེ་མ་ཚད་བོན་གྱི་དཔེ་ཆའི་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ཁོ་རང་བོན་གྱི་ད་ལྟ་དེ་ཅིག་ཡོད་མ་རེད། ད་འདུལ་བའི་མཁན་བརྒྱུད་ཅིག་ཡོད་རེད་བ། དེ་སྔ་བ་ཡིན་ཟེར་གི་ཡོད་རེད། རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དེ་བན་བོན་ཆོས་མཉམ་འདྲེས་ཀྱི་ད་ལྟ་དེ་འདྲས་ད་གནའ་རྙིང་གི་དེ་འདྲས་མཁས་པ་ཅིག་རེད། འོ་དེ་ཟེར་གི་ཡོད་རེད། དེ་འདྲས་ཟེར་དུས་ག་ལ་ག་རེ་ཟེར་ན། ད་ལྟ་ཡོངས་ཁྱབ་བྱས་བྱས་འོ་དེ་མི་སྒེར་མ་བརྩི་གི་འདུག་བ། ད་ཡིན་ན་ནི་འཕན་པོ་དང་འབྲེལ་བ་ཁྱོན་གྱི་མེད་པ་རེད་པས་ཟེར་ན། དེ་ངས་དེ་གའི་མདུན་ལ་ཡ་དེ་འདྲས་ཟེར་ཡང་དེ་དང་འབྲེལ་བའི་དེ་འདྲས་ཟེར་ག་སོགས་དེབ་དེ་འདྲས་ལྟ་མྱོང་ཡོད་བ། དེ་ཚོའི་ནང་ལ་གསུང་ཡག་བྱས་ན་དེ་འདྲས་ཟེར་འདུག་བ། ད་ལྟ་ཙོང་ཁ་ལྡིང་ཁ་རྒྱུད་ཀྱི་ད་ལྟ་ཁོ་རང་འཁྲུངས་ཡུལ་ཅིག་ཡོད་ཟེར་གྱི་ཡོད་མ་རེད། འོ་དེ་ཡ་ལུང་པ་དེ་ག་ཟེར་དགོས་རེད་ཟེར་ན། ད་ལྟ་རྒྱ་སྐད་ཐོག་ནས་བྱས་ན་ཞུན་ཧྭ་ཟེར་འདུག་བ། ཞུན་ཧྭ་ཞེས་ཟེར་ར་ར། འོ་དེ་མིང་དེ་འབྱུང་ཁུངས་ཐོག་ལ་ཡ་རྒྱ་ཡིག་ཐོག་ནས་འགྲེལ་བཤད་ཡང་རྒྱག་ཁ་ཤས་ཅིག་ཡོད་རེད། ད་ཡིན་ན་ནི་ད་ལྟ་བོད་སྐད་ཐོག་གི་འགྲེལ་བཤད་ད་ལྟ་ཞིབ་འཇུག་བྱེད་མཁན་འདྲ་ཡོད་རེད་བ། ཁོ་རང་ཚོས་ཟེར་ན་ཞུན་ཧྭ་ཟེར་ན་ཞོགས་པ་ཟེར་བའི་སྐད་ཆ་རེད། ང་རང་ཚོ་འཕན་པོ་ཞོགས་ཡོད་མེད་པས། འོ་དེ་རྒྱུད་ཀྱི་མི་ལ་ཞོགས་པ་ཟེར་གི་རེད་བ། འོ་དེ་འདྲས་རེད། དེ་ག་འདྲས་ཟེར་གི་རེད་ཟེར་ན། ད་གནའ་སྔ་མོ་སྲོང་བཙན་སྐབས་ལ་ཡིན་ན་ར་ཨ་ན་སྟག་སྒྲ་ཀླུ་ཁོང་སྐབས་ལ་ཡིན་ན། འོ་དེ་དུས་སྐབས་ལ་འཕན་པོ་ཞོགས་ནང་གི་དམག་མི་ད་མི་དེ་འདྲས་ཡོད་མ་རེད། ང་རང་ཚོ་ཕོ་གཞོན་དེ་འདྲས། འོ་དེ་འདྲས་མི་སྒེར་ཡ་མཐའ་མཚམས་སྲུང་ག་ཕྱིན། མཇུག་ལ་མི་སྒེར་མ་ཨ་ནི་ག་སོ་ད་འབྲོག་རུ་དེ་འདྲས་བྱས་བྱས་ཨ་ནི་མི་སྒེར་བཞུགས། ཨ་ནི་མཇུག་ལ་དེ་མི་རྒྱུད་འཕེལ་འགྱུར་ཡིན། དེ་སོང་ཙང་ཡིན་ན་ནི་ན་ཁོ་རང་ཚོའི་སྔ་མ་གི་ད་ལྟ་ལུང་པའི་མིང་ཅིག་ཡོད་རེད་བ། དེ་རང་འཇགས་ཀྱི་དེའི་དུས་སུ་ཞོགས་པ་ཞོགས་པ་ཟེར་གི་ཡོད་རེད། དེ་མཇུག་ལ་ཨ་ནི་ཞུན་ཧྭ་འོ་འདུག་སེ་བསྒྱུར་གི་རེད། ད་དེ་འདྲ་བོ་རེད་ཅེས་ཡོད་རེད། ག་རེ་ཟེར་ན་ད་ལྟ་དེ་ཚོ་ག་ཚོད་ར་བོན་གྱི་དཔེ་ཆ་ཡིན་ན་ར་ཁོང་ཚོ་མི་སྒེར་མ་དམངས་ཁྲོད་ཀྱི་ཡིན་ན་ར་ད་ལྟ་དེ་འདུག་ག་ག་ས་སྟག་ཚང་ལོ་ཙཱ་བས་འོ་ཁོང་དེ་ཚོའི་དེ་གི་ནང་ལ་ག་བྲིས་ཡོད་རེད་ཟེར་ན། བླ་ཆེན་གྱི་ད་ལྟ་དེ་ཅིག་ཡོད་རེད་བ། ད་ཁོ་རང་གི་མེས་པོའི་སྐོར་བཤད་ཡོད་མ་རེད། འོ་དེ་ཚོ་དེ་ཡིན། སྔོན་མ་སྲོང་བཙན་སྐབས་ཀྱི་ད་བློན་པོ་དེ་འདྲས་ཀྱི་བརྒྱུད་པ་ཡིན། ཁོ་རང་གིས་ག་རེ་གསུང་གི་ཡོད་རེད་ཟེར་ན། འོ་ངའི་སྐྱེ་བ་སྔོན་མ་དེ་དེ་འདྲས་མི་སྒེར་མ་ག་སོར་ད་མཐའ་མཚམས་སྲུང་མཁན་གྱི་སོ་པ་བློན་པོ་དེ་འདྲས་ཀྱི་དམག་དཔོན་བཟོ་འདྲ་འོ་དེ་འདྲས་ཀྱི་སྐྱེ་བ་ལེན་མྱོང་ཡོད། ད་གའི་མཇུག་གི་སྐྱེ་བ་དེ་ད་ལྟ་དེ་ཡིན། འོ་དེ་འདྲས་གསུང་གི་ཡོད། བྱས་ཙང་ངས་ཟེར་དུས་ག་ལ་འོ་དེ་འདྲས་རེད་མིན་འགྲོ་བསམ་གི། ག་རེ་ཟེར་ན་ཁོ་རང་གི་མེས་པོ་དེ་ཚོ་འཕན་པོ་ཞོགས་ནང་ནས་བྱས། མཇུག་ལ་ཡ་ད་ལྟ་མི་སྒེར་ད་མདོ་སྨད་རྒྱུད་ཀྱི་མང་ཆེ་བ་ད་ལྟ་དེ་ཟེར་གི་ཡོད་རེད་བ། འཕན་པོ་དང་དེ་ཚོའི་ནང་ནས་མར་ཕྱིན་རྒྱུ་རེད་ཟེར་གི་ཡོད་རེད་བ། འོ་འདུག་སེ་དམག་རྒྱག་ག་ཕྱིན། མཇུག་ལ་མི་སྒེར་མ་གཞིས་ཆགས། དེ་ཚོ་གི་བརྒྱུད་པ་དེ་འདྲས་འོ་འདུག་སེ་རེད་ལབ་ན་མ་འགྲིག་པ་ཟེར་མཁན་མི་འདུག་བསམ་བསམ། འོ་དེ་འདྲས་ཅིག་ཡོང་གི། འོ་དེ་ད་ལྟ་ང་རང་ཚོ་འཕན་པོ་ནང་དུ་ད་བསྟན་པ་ཕྱི་དར་ནས་འགོ་བཙུགས་ན་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ག་བསྟན་པ་ཕྱི་དར་གྱི་འགོ་བཙུགས་མཁན་དེ་ཁོ་རང་རེད་བ། དེ་ལྟར་ད་ལྟ་ང་རང་ཚོ་འཕན་པོའི་ལོ་རྒྱུས་དེ་འོ་འདུག་སེ་འབྲེལ་བ་བཙུགས་བཞག་ན་ཡག་པོ་འདུག་ག་ཁོ་རང་ནས་བརྒྱུད་བྱས་ད་ལྟ་མཁས་པ་མི་བརྒྱུད་ད་ལྟ་ཀླུ་མེས་དང་ད་ལྟ་པ་ཚུལ་ཁྲིམས་དང་དེ་ཚོའི་ཚུལ་ཁྲིམས་བརྗོད་མེད་ཚུལ། འོ་དེ་ནས་བྱས་བྱས་ནི་ང་རང་ཚོ་བསྟན་པ་ཕྱི་དར་གྱི་དབུ་དེ་གཉིས་པ་རེད་བ། འོ་འདུག་ཟིན་ད། ད་དེ་ནས་ཡང་ང་རང་ཚོ་ཐང་སྟོང་རྒྱལ་པོས་བཞེངས་པའི་ད་ལྟ་བྲག་རའི་ཟམ་པ་རེད་བ། འོ་དེ་ནས་བརྒྱུད་ན་ནི་སྔོན་ལ་ག་པར་སླེབས་ཀྱི་རེད་ཟེར་ན་སྟོང་པའི་མགུར་ས་ཅིག་སླེབས་ཀྱི་འདུག་ག་སྟོང་པའི་མགུར་ས་དེ་ཡང་ག་རེ་ཟེར་ན་བྲག་ཅིག་དེ་ལ་ཡ་སྟོང་པའི་མགུར་ཅིག་བྱས། དེ་ནས་སྤྱན་རས་གཟིགས་ཕྱག་བཞི་པ་བྱས། མ་ཎི་ཡིག་དྲུག་ཁ་ཤས་བྱས་པ་རེད། འོ་དེ་བྱས་ནས་བྲག་གཞན་པ་ཅིག་སྒང་དེ་ཡ་ད་ལྟ་དེ་འདུག་ག་མཆོད་རྟེན་ཞིག་རོ་ཅིག་ད་དེ་ག་རེ་ཟེར་ན་ང་རང་ཚོ་དམངས་ཁྲོད་ཀྱི་བཤད་སྲོལ་ཟེར་ན་ཨ་ཁུ་སྟོན་པ་དང་འབྲེལ་བ་ཡོད་ཟེར་གི་རེད། ད་ལྟ་མཆོད་རྟེན་དེ་ནི་ཨ་ཁུ་སྟོན་པའི་གསོལ་ཇ་རེད། རླུང་ལངས་བྱས་ད་འཕན་པོ་སྤུ་གུ་ལ་ཡ་དེ་བྱེད་མ་ཐུབ་ཙང་རིག་པ་སྒྲིང་མ་ཐུབ་ཙང་འོ་འདུག་རླུང་ལངས་རྒྱུ་རེད། ད་ལྟའི་མཇུག་གི་དེ་གྱད་ནི་ད་དེ་རེད་ཟེར་གི་རེད། ག་རེ་ཟེར་ན་ཨ་ཁུ་སྟོན་པ་ཡ་ད་དེ་དུས་ག་ལ་དེ་གོང་གོང་ལ་ཡར་འགྲོ་མ་ཐུབ་པ་བྱས་ནས་འོ་འདུག་སེ་སྤུ་གུ་རིག་པ་ད་ཅིག་ཁ་སྐྱེངས་པོ་རེ་བཟོས་རོ། འོ་དེ་ཡ་མཇུག་ལ་ཡ་དྲན་གསོ་བྱས་བྱེད་དུས་ནི་ད་ལྟ་ཨ་ཁུ་སྟོན་པ་འདི་ད་སྟོན་པའི་སྐྱེ་བ་ཡིན་པའི་ཁུལ་བྱས་བྱས་ཨ་ནི་འོ་སྟོན་པའི་སྐུ་བཞེངས་པ་ཡིན་ཟེར། འོ་དེ་འདྲས་བཤད་ཀྱི་འདུག་ག་འོ་འདི་སྒྲུང་དེ་བཤད་སྲོལ་ག་འདྲས་རེད་ཟེར་ན་ཨ་ཁུ་སྟོན་པ་འོ་ས་ཆ་འདི་ས་གོ་ཕེབས་རེད། ད་ལྟ་དེ་ཡ་ཆུ་ཅིག་བྱས་སྤང་བྱས་དེ་འདྲས་རྒྱུག་བྱས་རེད། འོ་ད་ལྟ་དེ་ག་སོ་རེད། སྐུ་ཡོད་སའི་ཞོ་དེ། འོ་དེ་ལ་ཡ་ཨ་ནི་ག་ཚད་རེད་ཟེར་ན་སྤུ་གུ་ཕྱུགས་རྫི་དེ་འདྲས་དང་རིག་པ་འདྲེན་པ་རེད། དང་པོ་དེ་ང་རང་ཚོ་ཉའི་བཤད་པ་རྒྱག་བྱས་པ། འོ་དེ་བྱས་ད་གའི་མཇུག་ལ་ད་ལྟ་ཕྱུགས་རྫི་དེ་གྱད་ཉ་བཙོས་བྱས་ཉ་ཟས་ཨ་ནི་ཨ་ཁུ་ཡ་ཁ་སྐད་མ་རག་ཡ་ཅིག་གོ་ཅིག་བྱས་ཨ་ནི་ད་གའི་མཇུག་གུ་དེ་ག་རེད་ཟེར་ན་ད་ལྟ་དེ་རེད་བ། ལོ་གོ་12་བྱས་རེད་བྱས་ཏེ་ཨ་ནི་དེ་བྱས་ཚང་མ་བྱས་ཨ་ནི་མཇུག་ཨ་ཁུ་རླུང་ལངས་ཐག་ཆོད་བྱས་ཨ་ནི་སེ་ར་སྤར་བ་རེད། ཨ་ནི་དེ་སྤར་དུས་ག་ལ་ཡ་ག་རེད་ཟེར་ན་སྤུ་གུ་དེ་གྱད་ཀྱི་དུག་ལོག་བྱེ་མའི་འོག་ལ་སྦས་རེད་བ། མགོ་ལ་སླེ་བོ་གོང་ཆུའི་ནང་ཁ་བསྡད་རེད། ཨ་ནི་ཨ་ཁུ་རླུང་ལངས་ཐག་ཆོད་བྱས་ག་ཚད་རེད་ཟེར་ན་དེ་ལབ་རེད། ག་སོ་རེད། འཕན་པོ་རིག་པའི་འབྱུང་གནས་ལ་ང་ཨ་ཁུ་སྟོན་པའི་གོ་ཆེ་མི་འདུག་ཟེར། ཨ་ནི་ལུང་པ་དེ་གོང་ལ་ང་འགྲོ་གི་མེད་ཟེར། ཨ་ནི་ལུང་པ་དེ་དེ་གོང་སུ་བཏགས་ཤོག་ཨ་ཟེར། ཨ་ནི་ད་གའི་ད་ག་ཚོད་ར་ལུང་པ་དེ་ནང་ལ་པའི་རྟ་རོ་དམར་པོ་ཁ་ཕྱེ་བ་ཡོད་མ་ཤོག་སྨོན་ལམ་བརྒྱབ་བྱས་ཨ་ནི་ལོག་ཕྱིན་པ་རེད། འོ་དེ་ཡ་ཨ་ནི་ད་ལྟའི་ཅིག་ག་ཚོད་ར་རྡོ་སྐུ་དག་དེ་གས་བཞེངས་པ་ཡིན། འོ་དེ་ང་རང་ཚོ་ད་དུང་ཚོའི་དམངས་ཁྲོད་ཟེར་ན་ར་ད་དེ་རིང་ཁ་སང་ལོ་རྒྱུས་ཟེར་ཅིག་འགྲེལ་བཤད་རྒྱག་གི་འདུག་བ། ད་ཡ་དེ་འདུག་ཟེར་བས་ཟེར་ན་ངས་དེ་འདུག་ཟེར་མ་རེད་ཤག་ ད་ལྟའི་དེ་རྡོ་སྐུ་ཅིག་ཡོད་རེད་བ། འོ་དེ་སྔ་མོ་ཤོད་ཚུལ་ཟེར་ན་དེ་ཟེར་འདུག་བ། ཇོ་བོ་ཡིག་དྲུག་ཟེར། ད་དེ་ད་ལྟ་ལོ་རྒྱུས་ཞིབ་འཇུག་བྱེད་མཁན་གསུང་ཡག་བྱས་ན་ན་ག་འདྲ་རེད་ཟེར་ན། ད་ལྟ་འབྲི་གུང་གི་བཀའ་བརྒྱུད་ཟེར་མཁན་ད་ལྟ་སྐྱོབ་པ་འཇིག་རྟེན་མགོན་པོ་འདུག་བ། འོ་ཁོ་རང་ད་ལྟ་བོད་ལ་ཡ་ད་ལྟ་ཕག་མོ་གྲུ་པའི་རྩེ་ལ་ཆོས་ཞུ་ག་འགྲོ་གི་མ་རེད། འོ་དེ་དུས་ནས་ར་ད་ལྟའི་རྡོ་སྐུ་དེ་ཚོ་མཇལ་ཡག་འདུག་ཁོ་རང་གི་ད་ལྟ་རྣམ་ཐར་ནང་ལ་ཡ་འོ་འདུག་བྲིས་བཞག་ཟེར་གི་རེད་བ། ཁོ་རང་ད་ལྟ་བོད་དུ་ནས་ཚུར་ཚོང་པ་དེ་འདྲ་དང་མཉམ་པོ་འབྲེལ་བྱས་ཡོང་། ཨ་ནི་ད་ལྟའི་འཕན་པོ་དར་ལ་སླེབས་དུས་ཨ་ནི་འོ་ད་ལྟའི་ཇོ་སྐུ་དང་ཡིག་དྲུག་དེ་བྱས། ཨ་ནི་ཁོ་རང་དགོང་མོ་གཅིག་དེའི་ཞོར་ལ་བཞུགས་པ་ཡིན་ཟེར་བྲིས་འདུག་ག་དེ་ཨ་ནི་དུས་ཚོད་དེ་ག་པར་སླེབས་ཀྱི་ཡོད་རེད་ཟེར་ན་དེ་ནང་སླེབས་ཀྱི་ཡོད་རེད་བ། ཁོ་རང་ད་ལྟ་དེ་མདོ་སྨད་ནས་ཡ་ད་ལྟ་ཁ་སོར་ཕག་མོ་གྲུ་པ་མཇལ་ག་ཕེབས་ཡ་དེ་དེ་ནང་རེད། ད་ལྟ་སྤྱི་ལོའི་དུས་རབས་དེ་སོགས་རེད་བ། ད་ཁ་སོར་12པའི་དཀྱིལ་ཙམ་ལ་རེད་བ། ད་ལྟ་ང་ཚོས་ཨ་ཁུ་སྟོན་པའི་ལོ་རྒྱུས་ཅིག་བཤད་པ་ཡིན་ན། ཨ་ཁུ་སྟོན་པ་ད་ལྟ་བོད་ཀྱི་ནང་ལ་བཤད་སྲོལ་ཁག་གསུམ་ཡོད་རེད། ཨ་ཁུ་སྟོན་པ་མ་འདྲ་བ་ཅིག་གསུམ། གཅིག་ཟེར་སོང་ན་ད་ལྟ་དེ་ཟེར་གྱི་ཡོད་རེད་བ། འབྲི་གུང་ནང་ལ་ཨ་ཁུ་སྟོན་པ་ཅིག་བྱུང་ཡོད་རེད། ད་དེ་འབྲི་གུང་ད་ལྟ་སྐྱུ་རའི་རྒྱུ་རྩ་ཆེ་ད་མི་རྒྱུད་རེད། དེ་ཟེར་དུས་ད་ལྟ་འབྲི་གུང་ནང་ལ་ཁོ་རང་དང་འབྲེལ་བའི་ད་ལྟ་ཅིག་ག་ཚོད་ར་དམངས་ཁྲོད་ཀྱི་བཤད་སྲོལ་དེ་འདྲ་ཡོད་རེད། ད་ཡིན་ན་ནང་ཁོ་རང་གི་དུས་ཚོད་དེ་ག་དུས་རེད་ཟེར་ན་དེ་དུས་རེད་ཟེར་འདུག་ག་དུས་རབས་13པའི་ནང་ལ། ད་ལྟ་དུས་རབས་13པའི་ད་འགོ་ཙམ་ལ་རེད་ཟེར་ལབ་ན་འགྲིག་འདུག་ག་འོ་དེ་འདྲས་ཅིག་ལ་རེད་ཟེར་གི། དེ་ཟེར་དུས་ག་ལ་ད་ལྟ་ལོའི་སྒང་ནས་ཏག་ཏག་འགྲིག་ཐུབ་ཀྱི་ཡོད་མ་རེད་བ། ལོ་གྲངས་སྒང་ནས། ཨ་ནི་ཡིན་ན་ནི་ག་ཚོད་ར། འཕན་པོ་གི་ད་ལྟ་ཨ་ཁུ་སྟོན་པ་རེད་ཟེར་དེ་སྤྱིར་བཏང་དེ་ཟེར་གི་ཡོད་མ། ཨ་ཁུ་སྟོན་པ་དེ་ཟེར་གི་ཡོད་མ་རེད། དེ་ནས་ཨ་ཁུ་སྟོན་པ་གཅིག་གཅིག་ག་རེ་རེད་ཟེར་ན་ད་ལྟ་དེ་རེད་ཟེར་བ་རེད། ད་ལྟ་ང་རང་ཚོ་གཞིས་ཀ་རྩེ་གི་ད་ལྟ་དེ་འདུག་བ། ལྷ་རྩེ་རྫོང་། ལྷ་རྩེ་རྫོང་ལ་ཡ་ད་ལྟ་དེ་ས་ཆ་རེད། ར་མཚོ་ས་ཆ། འོ་དེ་ལུང་པ་དེ་ཨ་ཁུ་སྟོན་པའི་ཡང་ལོ་རྒྱུས་མང་པོ་ཞིག་བཤད་ཡ་ཡོད་རེད། གཙང་གི་ཨ་ཁུ་སྟོན་པའི་ལོ་རྒྱུས་དེ་རེད། དེ་དུས་རབས་ཕྱི་པོ་རེད་ཤག་ཕག་གྲུ་སྐབས་མི་འགྲོ། ད་མང་ཆེ་བའི་ས་ཆ་ན་དགའ་ལྡན་ཕོ་བྲང་སྐབས་ལ་མི་འགྲོ་ཟེར་འདུག་བ། འོ་དེ་འདྲས་བྱས་ན་དེའི་བར་ལ་ཡ་ག་ཚོད་ཟེར་ན་ཡང་ལོ་འཁོར་མོ་ད་ག་ཚོད་ཁྱད་པར་འགྲོ་འདུག་ལོ་500 600ཁྱད་པར་འགྲོ་འདུག་ག་འོ་དེ་འདྲས་རེད་ཤག་ད་ཡིན་ན་ང་ཚོའི་ཡོངས་ཁྱབ་ཅིག་སྤྱིར་བཏང་ཟེར་ན་ད་ལྟ་འཕན་པོ་དང་འབྲེལ་བའི་ཨ་ཁུ་སྟོན་པ་དེ་སུ་རེད་ཟེར་ན། ད་ལྟ་སྟག་རྩེ་རྫོང་གི་ད་ལྟ་དེ་འདུག་བ། ག་ཚོད་རེད། སྤེན་ནག་ས་ཆ། འོ་དེའི་ཕུ་ལ་འཁྲུངས་པའི་ཨ་ཁུ་སྟོན་པ་དེ་ཟེར་གྱི་ཡོད་རེད། ཨ་ཁུ་སྟོན་པ་དེ་ག་རེ་རེད་ཟེར་སོང་ན་ད་ལྟ་སྤེན་ནག་ཕུ་ལ་ཡ་ད་ལྟ་དེ་ཚོ་ཡོད་རེད། ཁོ་རང་གི་སྔ་མོའི་ཞིང་ཁའི་ད་དེ་ནས་ཁང་པའི་ཤུལ་ད། དེ་ནས་མཆོད་རྟེན། ཁོ་རང་གི་ཨ་མ་གྲོངས་རྗེས་སྐྱེས་སའི་དུར་ཁྲོད། ཨ་ནི་དེ་ནས་ཕར་ཕྱོགས་ངོས་དེ་གྲུ་གུ་སྟག་ཐོག་གི་ད་ལྟ་ཁང་ཤུལ་སོགས་རེད་འདྲ། འོ་དེ་འདྲས་མང་པོ་ཡོད། ད་དེའི་རྒྱུད་ལ་ཡ་ཨ་ཁུ་སྟོན་པ་དང་འབྲེལ་བའི་གནའ་ཤུལ་མང་པོ་ཡོད་རེད། འོ་དེ་རེད་ཟེར་བ། ད་ཨ་ཁུ་སྟོན་པ་དེ་ག་དུས་འཁྲུངས་རྒྱུ་རེད་ཟེར་དུས་ད། སྤྱིར་བཏང་ཟེར་ན་སྤྱི་ལོའི་དུས་རབས་16པའི་དཀྱིལ་ཙམ་དེ་འདྲ་ལ་རེད་འདུག་ག་དེ་ཟེར་དུས་འདི་གཉིས་བར་ལ་ལོ་སྤྱིར་བཏང་ཟེར་ན་ལོ་500ཙམ་ཁྱད་པར་འགྲོ་གི་འདུག་ག་དེ་ག་ཚོད་ར་ཨ་ཁུ་སྟོན་པའི་ད་ལྟ་སྒྲུང་འདི་ནང་གི་ད་ལྟ་དེ་འདྲའི་ཡོད་མ་རེད། སྒྲུང་གི་གྲུབ་ཆ་ཁ་ཤས་འདུག་ག་དེ་སྤྱིར་བཏང་ཟེར་ན་མཇུག་གི་དམངས་ཁྲོད་ཀྱི་ད་ལྟ་ཅིག་སྔ་མོའི་ལོ་རྒྱུས་ནང་གི་སྐད་ཆ་དེ་གའི་དམངས་ཁྲོད་ནང་ལ་འཇགས་འགྱོ་རེད་འདུག་ག་དཔེར་ན་ཆ་བཞག་ན་སྟག་རོང་དམར་མོ་ཁ་འབྱེད་པ་ཡོང་པ་ཤོག་ཟེར་གྱི་འདུག་གས། དེ་དང་པོ་དང་པོ་དེ་ག་ནས་བྱུང་འདུག་རེད་ཟེར་ན་ང་ཚོའི་སྦ་བཞེད་ནང་ལ་ཡ་ད་ལྟ་གུ་རུ་རིན་ཆེན་དང་འབྲེལ་བ་རུ། གུ་རུ་རིན་ཆེན་ད་ལྟ་དེ་ནས་ད་མང་ཡུལ་གུང་ཐང་ལ་ནས་བྱས་ཚུར་ཕེབས་ཡོང་། ཨ་ནི་མཇུག་ལ་ཡ་ཐང་ལྷ་དམ་ལ་བཏགས་རོ། ཐང་ལྷ་དམ་ལ་བཏགས་ཚར་བའི་རྗེས་ལ་ཡ་སྐབས་དེ་གི་ཁོ་རང་ཡ་གདན་འདྲེན་ཞུ་མཁན་བློན་པོ་དེ་ཚོས་འཕན་པོ་ནང་ནས་ཚུར་ཅིག་ག་ཚོད་ར་ད་ཕེབས་ཡག་གི་རེ་བ་བཅོལ་བ་འདྲ་འདུག་ཨ་ཁོ་རང་ག་ལ་རེད་ན་འཕན་པོ་ངན་པ་རེད། ཨ་ནི་དེ་སྟག་རོང་དམར་པོ་ཁ་འབྱེད་བྱས་པའི་ལུང་པ་དེ་ང་འགྲོ་གི་མེད། འོ་སྐད་ཆ་དང་པོ་དེ་འོ་དེ་ནང་ནས་བྱུང་རྒྱུ་རེད། སྦ་བཞེད་ནང་ནས། གཅིག་དེ་རེད། ད་གཉིས་པ་དེ་ག་རེ་ཟེར་ན་ཡང་ད་ལྟ་ཆོས་འབྱུང་མཁས་པ་དགའ་སྟོན་ཞལ་འཛོམས་བྱས་ན་ད་ལྟ་དེ་དང་འབྲེལ་བ་འདུག་ག་ཇོ་བོ་རྗེ་དང་འབྲེལ་བ་འདུག་ག་ཇོ་བོ་རྗེ་ན་དེ་ནང་ལ་ག་རེ་ཟེར་ན་ཇོ་བོ་རྗེ་ད་ལྟ་ཀ་བ་ཤཱཀྱའི་དབང་ཕྱུག་གི་ལེན་པ་སྤྱིལ་བུ་ལ་གདན་འདྲེན་ཞུས་དུས་ཨ་ནི་འོ་ལུང་པ་དེ་ནས་ཨ་ནི་ཁོ་རང་ཕལ་ཆེར་འདུག་སེ་ཡར་ཕུ་ལ་ཡར་གདན་འདྲེན་ཞུ་རྩིས་བྱས་པ་འདྲ། ད་སྐབས་དེ་སྒང་གི་མི་ཆེན་དེ་འདྲ་དེ་དུས་ཀྱི་ལ་ཁོ་རང་ག་རེ་གསུངས་པ་རེད་ཟེར་ན། འོ་སྟག་རོང་དམར་པོ་ཁ་འབྱེད་པའི་ལུང་པ་དེ་ནང་ང་ཡར་འགྲོ་གི་མེད་ཟེར། འོ་འདུག་གསུངས་པ་རེད་ཟེར་གོ་རེད། ཨ་ནི་མཇུག་ལ་འོ་དེ་ཁོ་ད་ལྟ་དེ་ཨ་ཁུ་སྟོན་པའི་སྒང་ལ་ཡང་སྐད་ཆ་དེ་བེད་སྤྱོད་གཏོང་གི་འདུག་བ། བྱས་ཙང་དེ་ཚོ་ག་རེ་ཟེར་ན་སྔ་མོ་ལོ་རྒྱུས་སྒང་གི་སྐད་ཆ་ཅིག་དམངས་ཁྲོད་སྒང་ལ་ད་མཇུག་ལ་ག་ཚོད་ག་ལེ་ག་ལེ་བྱས་འོ་འདུག་བེད་སྤྱོད་གཏང་རྒྱུ་ཟེར། ད་ག་ཚོད་ར་འདུག་སེ་བེད་སྤྱོད་གནང་རྒྱུ་འདྲ་རེད་འདུག་བ། གཅིག་དེ་བྱས། གཉིས་པ་དེ་ད་ལྟ་རེད་འདུག་བ། ག་ཚོད་རེད་ད་ལྟ་ཨ་ཁུ་སྟོན་པ་འདུག་སེ་སེ་ར་པ་ཨ་ནི་སྤུ་གུ་དེ་ཚོ་ད་ལྟ་དེ་མི་འདུག་དུག་ལོག་བྱེ་མའི་འོག་ལ་སྦས། དེ་ནས་ཆོས་བརྒྱུད་ལ་ཅུང་ལེ་ཀོ་གོམ་པར་ཟེར་འདུག་བ། དེ་དང་པོ་དང་པོ་ལོ་རྒྱུས་སྒང་གི་བཤད་སྲོལ་ཅན་ཆོས་འབྱུང་ལོ་རྒྱུས་མང་ཆེ་བའི་ནང་ད་ག་བྲིས་ཤོག་དེ་ག་རེ་ཟེར་ན་བྲན་ཀ་དཔལ་ཡོན་དང་དབའས་སྟག་ཉལ་འདུག་ག་འོ་ཁོ་གཉིས་གཉིས་པོའི་སྐོར་སྐབས་ལ་རེད། འོ་དེ་དབའས་སྟག་ཉལ་ད་ལྟ་བྱས་རྗེས་འཇོག་མ་རེད་པས། ད་སྐབས་དེ་སྒང་ལ་དབའས་སྟག་ཉལ་དེ་རིག་པ་སྤྱང་པོ་ཡོད་པ། ད་དེ་དུས་ཁོ་ཚོས་ད་གདོན་འདྲེ་ཟེར་རེད། གདོན་འདྲེ་རྒྱལ་བ་རེད་ཤག་ཟེར་བ། ཐེའུ་རང་གི་རྒྱལ་བ་རེད་ཤག་ཟེར་བ། འོ་དེ་ཁོ་རང་གི་ཆུང་ཆུང་སྒང་གི་བྱ་སྤྱོད་དེ་འདྲ་འོ་དེ་འདྲས་འདུག་ཟེར་ཅིག་ལ་བྲིས་ཤོག་རེད། ད་དེ་ཡང་ཆོབ་ཚ་པོ་ཅིག་ག་རེ་ཟེར་ན་གཙང་གི་ཨ་ཁུ་སྟོན་པའི་སྒང་ལ་བེད་སྤྱོད་བཏང་ཤོག་རེད། གཙང་གི་ཨ་ཁུ་སྟོན་པ་ཐེངས་གཅིག་ད་ཁོ་རང་ལྷ་རྩེ་ནས་རེད་བ། ཨ་ནི་འོ་དེ་ཕེབས་རེད་ཤོག་རྩི་གདོང་ལ་ཡ། རྩི་གདོང་ཟེར་ན་གཞིས་ཀ་རྩེ་ཆམ་དེ་ཡ་ད་ལྟ་ས་སྐྱ་དགོན་པ་ཆེན་པོ་ཡོད་ས་དེ་རེད་བ། རྩི་གདོང་ཟེར་ད་ལྟ་མཇུག་ལ་ལོ་རྒྱུས་སྒང་ལ་སྐད་གྲགས་ཆེ་ཤོས་ང་རང་ཚོ་རྩི་གདོང་དེ་ཚོའི་ད་ལྟ་སྐུ་འདྲ་དང་དེ་འདྲ་མང་ཡག་པོ་ཞིག་བཞེངས་མི་འདུག་པས། འོ་དེ་ལུང་པ་དེ་དེ་དུས་སྐབས་ལ་སྤུ་གུ་དེ་ཚོ་ད་ཡང་རིག་པ་སྒྲིམ་རེ་བྱས་ཡོད་རེད། ད་ཡང་དེ་དུས་འདི་གི་སྐད་ཆ་སྒྲིམ་མ་ཕ་གིར་ཡ་ག་རེ་ཟེར་ན། བ་ཕྱུགས་དེ་ཆག་ལ་ཟེར་དུས་ཆེན་པོ་ཡོང་དགོས་བྱུང་རྐང་པ་བཞི་ས་ཅིག་བཀྱག་འདུག་རེད་བ་ས་རེད་རེད་བ། ཁྱོད་ ཁ་བདེ་ཨ་ལས་ཟེར་དུས་ཁ་བདེ་བོ་ཡོང་ཁ་བདེ་ནང་ལ་ལྕེ་བདེ་བླུགས་འདུག་ར་བསམ་བྱས། འོ་འདྲ་བྱས་རེད་བྱས། ཨ་ནི་མཇུག་ལ་ཨ་ཁུ་སྟོན་པ་ཁོང་ཁྲོ་ཟ་བྱས། ཨ་ནི་འོ་འདུག་སེ་འབུ་དེ་ཚོ་ཟ་རེ་འབབ་རེད། ཡང་འོ་ཕ་གི་ག་ན་བེད་སྤྱོད་གཏོང་དགོས་བྱས་ཙང་དེ་ནི་དམངས་ཁྲོད་སྒྲུང་རང་རེད་བཤད་མི་ཆོག་དེ་དང་ལོ་རྒྱུས་བར་ལ་འབྲེལ་བ་ཟེར་གང་ཡང་མི་འདུག་དེ་ཟེར་དུས་ག་ལ་ང་ཚོས་བྱས་ཙང་ད་ལྟའི་སྐུ་འདྲ་ཞིག་འདུག་ག་རྡོ་བརྐོས་རྡོ་དེ་ལ་ཡོད་རྒྱུ་འོ་དེ་ཚོ་ཕ་གི་ལ་གོ་བ་ལེན་ན་ཇི་ལྟར་འགྲིག་གི་ཡིན། ག་རེ་ཟེར་ན་བོད་ཀྱི་ད་བསྟན་པ་ཕྱི་དར་ཟེར་དགོས་རེད་བ། འོ་དེ་འདྲས་ཀྱི་འགོ་ཙམ་ལ་བཞག་རྒྱུ་ཅིག་མེད་འགྲོ་བསམ་གི། སྤྱི་ལོ་དུས་རབས་ད་དེ་ཟེར་དགོས་རེད། དགུ་པའི། 10 པའི་འགོ་ཙམ་ལ་བཞེངས་པ་རེད་ལབ་ན་ནི་ཏག་ཏག་ཅིག་ཀྱང་མི་འགྲོ། འོ་ད་དེ་གཡས་གཡོན་དུ་ལ་བཞེངས་རྒྱུ་ད་བཀའ་གདམས་པ་དེ་འདྲས་བཞེངས་རྒྱུ་མི་འགྲོ་བསམ་ཙང་ང་རའི་དོགས་པ་རེད། དེ་འདྲས་བསམ་གི་ཅིག་སྐུ་དེ་ཅིག་ཡོད་མ་རེད། ད་སྟོན་པའི་སྐུ་ད་ད་ལྟ་སྤྱན་རས་གཟིགས་སྐུ་བྱས་དེ་ནི་མ་ཎི་ཡིག་དྲུག་ད་དེ་ཅིག་ལྟོས་ག་ལ། ད་ལྟ་ལེན་པ་སྤྱི་བོ་ཐུག་གུ་ལ་ཡ་ཆོག་ཅིག་དེ་འདྲའི་ཞུ་དགོས་ཐུག་གུ་ཡིན་འགྲོ། གང་ལྟར་འོ་དེ་འདྲའི་ཅིག་གི་ཙམ་ལ་མིན་འགྲོ་བསམ་བསམ་རེད་ཅིག་ཚོད་དཔག་འདུག་འོ་དེ་འདྲས་རེད། དེའི་ཞོར་ལ་དེ་བྱས་ཡོད་རེད། ཆུ་མིག་བྱས་ཡོད་རེད། ད་དེ་ཆུ་མིག་དེ་སྨན་ཆུ་ཡིན་ཙང་ཅིག་ལུང་པའི་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་བ། དེ་ཡན་ལག་བརྒྱད་ལྡན་གྱི་ཆུ་ཡིན་པ་སྨན་ཆུ་ཡིན་པ་ནད་རིགས་30་60་པའི་ཚང་མ་དག་གི་ཡོད་པ་དེ། བྱམས་པའི་ཞབས་ཆུ་ཡིན་སྒྲུབ་ཆུ་ཡིན་ཟེར་བ་རོ་རྒྱལ་བ་བྱམས་པའི། འོ་དེ་དེ་རེད། ད་དེ་ནས་ཡར་ཕྱིན་ན་ད་ལྟ་སྲས་མཁར་ཟེར་གྲབས་སྲས་མཁར་ཟེར་དེ་སླེབས་ཀྱི་རེད་བ། ད་དེ་སྲས་མཁར་དགོན་པ་དེ་ཡ་གཅིག་ད་ད་ལྟའི་དེ་རིང་ཁ་སང་མིང་བྲིས་སྟངས་ཕྱོགས་གཏོགས་ཅིག་འདུག་ག་འགའ་ཤས་ཅིག་གིས་ཟེར་སོང་ན་ད་དེ་རེད། ད་ལྟ་དགེ་བཤེས་ནུ་ཚུ་རེད། དེ་རེད་བ་རེད་བ། སློབ་མ་ད་ལྟ་ལྷ་སྲས་སྒང་པ་ཟེར་ཅིག་འོ་དེ་བཞེངས་རྒྱུ་རེད། དེ་བཀའ་གདམས་ཆོས་འབྱུང་ནང་དུ་བྲིས་ཤོག་རེད། དེ་སོང་ཙང་སྲས་ཁང་གི་སྲས་དེ་ས་ས་སྲས་བྲིས་ཤོག་རེད། ལྷ་སྲས་ཁང་དེ་འདྲ་ལྷ་སྲས་སྒང་པ་ཟེར་དེ་འོ་དེ་མཚན་དེ་ས་ས་སྲས་བྲིས་འདུག་ག་སྲས་ཁང་ཟེར་དེ་བྲིས་འདུག་ག་ད་ཡང་འགའ་ཤས་ཤིག་གིས་ཟེར་ན་འོ་དེ་ལྷ་སྲས་སྒང་པ་དང་ད་ལྟ་སངས་རྒྱས་དབོན་གྱི་བླ་བྲང་ཅིག་ཡོད་རེད། དངོས་སློབ་ཅིག་འོ་ཁོ་གཉིས་མཉམ་པོ་དགོན་པ་བཞེངས་རྒྱུ་ཅིག་མཉམ་པོ་བྱས་བྱས་མཇུག་ལ་དེ་ཡ་མཉམ་སྡེབ་བྱས་བྱས་དགོན་པ་དེ་གྲུབ་རྒྱུ་རེད། དེ་སོང་ཙང་ག་རེ་ཟེར་ན་སྲས་ཁང་ཟེར་བ་རེད། ག་འོག་ས་ལ་སྲས་ཡང་སྲས་ཁང་འགྲེལ་བཤད་རྒྱག་མཁན་ཅིག་ཡོད་རེད། ད་ཡང་འགའ་ཤས་ཅིག་གིས་ཟེར་ན་ག་རེ་ཟེར་ན་དེ་རེད་ཟེར་རེད། ད་ལྟ་དེ་ག་སུ་རེད། ད་ལྟ་སྔས་མ་དཔོན་པོ་གཅིག་གིས་ད་ཁོང་ཚོ་ད་དཔོན་པོ་ཝང་ཟེར་ཟེར་རྒྱ་ཡིག་རྒྱ་སྐད་མིན་འགྲོ། འོ་དེ་འདྲས་གཅིག་གིས་དེ་ཅིག་སྲས་དེ་འདྲས་འདུག་ག་འོ་དེ་འདྲས་བཙས་པ་རེད། ནི་དེ་བ་ཟེར་གི་རོ་ད་བུ་བ་ཟེར་གི་རོ། འོ་དེ་འདྲས་སོང་ཙང་གསེར་ཁང་ཟེར་གི་རེད། ག་འོག་ས་ལ་གསེར་ར་གསེར་ཁ་ང་ཁང་གསེར་ཁང་ཟེར་གི་རེད། ད་དེ་རིང་གི་ས་མང་པོ་ཅིག་གིས་བཤད་ཡ་བྱས་ན་རྗེ་བཙུན་རེད་མདའ་བ་དང་འབྲེལ་བ་བྱེད་ཀྱི་འདུག་ག་རེད་མདའ་བ་ཡ་ཨ་ནི་དེ་འདྲས་དེ་མི་འདུག་གས། ད་ག་ས་གྲབས་ཀྱི་ད་ལྟ་སྲས་གཅིག་གིས་ཨ་ནི་དེ་ཡོན་སྦྱར་བ་རེད། ད་སྦྱིན་བདག་བྱས་རོ། འོ་དེ་བྱས་རྗེས་ཨ་ནི་སྲས་ཁང་དགོན་པ་སྲས་གསར་དང་ས་ས་སྲས་རེད་ཟེར་འདུག་ག་ངས་དེ་ད་ག་སོ་ར་འོ་ད་ལྟ་ངས་ཧ་གོ་བ་དེ་འོ་མིང་འོ་དེ་བྱས་ཚད་ཅིག་འདུག་ད་ལྟ་ཨ་ནི་ཡིན་ན་ན་ང་རའི་དོགས་པ་རེད། དེ་ཆ་བཞག་ན་དེ་དེ་འདྲས་མ་རེད་ཤག་བསམ་གི། དེ་ག་རེ་ཟེར་ན་ག་འོག་ས་ས་སྲས་ཟེར་མི་འདུག་གས། འོ་དེ་མིན་འགྲོ་བསམ་གི། ག་འོག་ས་ས་སྲས་ཁ་ང་ཁང་སྲས་ཁང་ཟེར་ན་ག་རེ་ཟེར་ན་བོན་གྱི་ད་ལྟ་ལྷ་ཁང་གི་མིང་རེད་བ། སྲས་ཟེར་ན་ཞང་ཞུང་སྐད་རེད། ག་ཟེར་བ་རེད་ཟེར་ན་ལྷ་ཟེར་བའི་སྐད་ཆ་རེད་བ། ཁང་ཟེར་ན་ང་རང་ཚོ་ད་ལྟ་དབུས་གཙང་རྒྱུད་ཀྱི་མ་སྐད་རེད་བ། ཁང་པའི་ཁང་ནི་རེད་བ། ཡང་སྐབས་རེ་སྲས་མཁར་ཟེར་གི་རེད། མ་འོ་ཁ་ར་ཁ་སྦྱར་རྒྱུ་འདྲ་ཡོད་རེད། ད་དེ་ཚོ་མང་ཆེ་བ་ག་རེ་ཟེར་ན་ལྷོ་བྲག་རྒྱུད་དང་ད་ལྟ་མི་རྒན་མ་རྒྱལ་མོ་ཚ་བ་རོང་འདུག་ག་འོ་ཇུ་རེ་གོ་ཟེར། འོ་དེ་ཚོའི་རྒྱུད་ལ་མ་ཡོད། ཁང་པ་རིང་པོ་ཞེ་པོ་འདྲ་མི་འདུག་གས། ཐོག་བརྩེགས་དཔེ་དུ་དགུ་ཐོག་བརྩེགས་10་ཐོག་བརྩེགས་བྱེད་རྒྱུ་འདྲ། ཟུར་ལ་ཆ་བཞག་ན་བཞི་བརྩེགས་ལྔ་བྱེད་རྒྱུ། བདུན་བརྩེགས་བྱས་དགུ་བརྩེགས་བྱེད་རྒྱུ་འདྲ་འདུག་ག་འོ་དེ་ཚོ་ལ། འོ་དེ་ཚོ་མཁར་ཟེར་དུ་རྡོ་མཁར་བ། ད་ཡིན་ན་ན་ང་རང་ཚོ་ད་ལྟ་དབུས་རྒྱུད་དུ་མང་ཆེ་བ་ད་སྲས་ཁང་དེ་རེད་བ། འོ་དེ། ད་ལྟ་དེ་བོན་གྱི་སྔ་མོའི་དགོན་པ་ཅིག་མིན་འགྲོ། འོ་དེ་སོང་ཙང་ག་འོག་ས་ས་སྲས་ཡིན་གྱི་རེད་བསམ་གི། ད་དེ་ངས་ཟེར་འདུག་ཟེར་ལབ་དགོས་པ་དེ་ག་རེ་ཟེར་ན་གཅིག་ཟེར་ན་ད་ལྟ་མཚན་དེའི་ཐོག་གི་ད་ལྟ་མཇུག་གི་འགྱུར་བ་མང་པོ་ཕྱིན་རྒྱུ་འདུག་ག་འོ་དེ་ཐོག་ནས་སྔས་མ་གི་སྲས་ཁང་གི་སྲས་དེ་རེད་ཟེར་ག་གཅིག་བྱས། གཅིག་ཟེར་ན་ངས་དཔང་རྟགས་དེ་ག་རེ་ཡིན་པ་ཟེར་ན་ལོ་རྒྱུས་ཀྱི་གནའ་ཤུལ། གནའ་ཤུལ་ལ་ཆ་བཞག་ན་ད་ལྟ་སྲས་ཁང་དགོན་པ་དེ་ཡ་དེ་ཅོག་རེད། མཆོད་རྟེན་ཞིག་རུ་ཆེ་སེར་པོ་ཆེ། འོ་དེ་ད་ལྟ་ག་འདྲས་བཤད་ཀྱི་ཡོད་རེད་ཟེར་ན་དེ་རེད་ཟེར་གྱི་ཡོད་རེད། ཁོ་རང་ཚོས་ད་ལྟ་ཡི་གེ་ད་སྐུ་ཞབས་མང་ཆེ་བས་འགྲེལ་བཤད་ད་ག་རྒྱག་གི་རེད། མང་ཆེ་བས་ཧ་གོ་གི་རེད། ག་རེ་ཟེར་ན་དེའི་མཆོད་རྟེན་དེའི་ནང་ལ་ཡ་ད་ལྟ་བོན་གྱི་སྐུ་ཆས་དེ་འདྲས་མནན་བྱས་བཞག་ཡོད། འོ་དེ་འདྲས་བཤད་ཀྱི་ཡོད་རེད་བ། འོ་དེ་འདྲས་སོང་ཙང་ད་ལྟ་དེ་སྔ་མོ་བོན་གྱི་དགོན་པ་རེད་ཤག་མཇུག་ལ་འོ་དེ་དགོན་པ་དེ་འདྲས་བཞེངས་རྒྱུ་རེད་ཤག་འོ་དེ་འདྲས་བཤད་ཀྱི་འདུག་ག་ཅི་ཟེར་སོང་ན་ངས་ད་ལྟ་དེ་སྐབས་དེ་གང་གི་ད་ལྟ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཆ་ན་འཕན་པོའི་ནང་དེ་ནི་རྦད་དེ་ལོ་ཅིག་ག་ཚོད་ར་བོན་གྱི་ཆོས་ལུགས་ཤུགས་ཆེན་པོ་ཞེ་པོ་ཅིག་དར་སའི་ད་ལྟ་དེ་ཡུལ་དེ་འདྲས་རེད་བ། ངས་སྔོན་གྱི་ལོ་རྒྱུས་ད་ལྟ་དེ་འཕན་པོའི་ལོ་རྒྱུས་སྐབས་ལ་ད་ག་བཤད་པ་ཡིན། སྐབས་དེ་གང་ལ་ཡ་ད་ག་ཚོད་ར་འཕན་པོའི་ནང་དེ་ད་ལྟ་བོན་ཆོས་ཤུགས་ཆེ་ཤོས་དར་ས་ལྷག་པར་དུ་བཙན་པོའི་སྐབས་ལ་ད་ལུང་པ་གཞན་པ་འདུག་ལ་ཅིག་ཆུང་རུ་ཆུང་རུ་ཕྱིན་པས་ན་འཕན་པོ་ནང་ལ་ད་དུང་མུ་མཐུད་བྱས་ཤུགས་ཆེན་པོ་ཞེ་པོ་དར་བསྡད་ཡོད་རེད། འོ་དེ་ཞུས་ཡོད། ད་དེ་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན་དཔེར་ན་ཆ་བཞག་ན་ང་རང་ཚོ་ད་ལྟ་དེ་འདུག་ག་ག་ཚོད་ར། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་སྐབས་ལ་ཡ་ད་ལྟ་ བན་བོན་རྩོད་པ་བརྒྱབ་རེད་ཟེར་གྱི་ཡོད་རེད་བ། རྩོད་པ་རྒྱག་ས་དེ་ཁག་གཉིས་ཡོད་རེད། ཁ་ཤས་ཟེར་ན་ད་ལྟ་དེ་མལ་གྲོ་གུང་དཀར་ནང་གི་གཟི་སྦུག་ལ་རེད་ཟེར་གྱི་ཡོད་རེད་བ། ད་ཡིན་ན་མང་ཆེ་བའི་ས་ཆ་ནི་ད་ལྟ་ཆོས་རྩོད་པ་རྒྱག་ས་དེ་འུ་ཤན་ལྷ་ཁང་ད་ལྟ་ཚལ་སྣ་ལ་ཡོད་ས་འདུག་ག་འུ་ཤན་ལྷ་ཁང་ཟེར་ཅིག་འོ་དེ་རེད། ཨ་ནི་ག་ཚོད་ད་རྫུ་འཕྲུལ་ཅན་ཟེར་དེ་ད་ལྟ་བསམ་ཡས་ཀྱི་ད་ལྟ་དེ་འདུག་ག་བྲག་དམར་སྤྲིན་ཚང་འོ་དེ་ཡིན་ཟེར་གྱི་ཡོད་རེད་བ། ད་དེ་དུས་རྩོད་པ་རྒྱག་མཁན་དེ་ནང་ལ་ཡང་གྲངས་ཀ་ད་ལྟ་དེ་འདུག་ག་ག་ས། ད་ལྟ་ཆོས་དཔོན་རང་དེ་ཆ་བཞག་ན་ད་ལྟ་དེ་ནས་རེད་བ། ང་རང་ཚོ་མི་རྒན་མ་ད་ལྟ་དྭགས་པོ་བརྒྱུད་ནས་རེད་བ། འོ་དེ་དེ་རེད། ད་ཡིན་ན་ནི་ཆོས་རྩོད་ནང་ལ་འཛུལ་མཁན་དེ་གས་སུ་རེད་ཟེར་ན་ན་ད་ལྟ་དེ་འདུག་ག་འཕན་པོ་བརྒྱུད་ཀྱི་ད་ལྟ་སྐུ་གཤེན་དེ་འདྲས་ད་དེ་འདྲས་ད་བོན་པོ་ཤུགས་ཆེན་དེ་འདྲས་ཞེ་པོ་དེ་བྱས་ཤག་དྲན་པ་གནང་མཁན་གཙོ་བོ་བྱས། ཨ་ནི་ད་ལྟ་འོ་འཕན་པོ་ནང་གི་དེ་ཚོས་དེ་རྩོད་པའི་ནང་ལ་འཛུལ་བ་རེད་ཟེར་གྱི་ཡོད་རེད། གཅིག་དེ་བྱས། གཉིས་ཟེར་སོང་ན་ག་རེ་ཟེར་ན་ཁྲི་སྲོང་ལྡེ་བཙན་སྐུ་གཤེགས་ཚར་དུས་ད་དེ་ཡ་འདས་མཆོད་བྱ་ཆོག་མ་དེ་ག་འདྲས་བྱེད་དགོས་འགྲོ་ཟེར་ན་བོན་གྱི་ཟེར་ན་བོན་གྱི་ལུགས་བྱས་བྱེད་དགོས་རེད། ད་དེ་དུས་ཀྱི་སྐབས་དེ་ག་ལ་བོན་གྱི་དེ་ཡ་ད་ཆོས་སྐད་བཏང་དགོས་ཡ་ཆོག་རེད་བ། དེ་རྗེས་གླིང་དེ་ག་རེ་ཟེར་ན་འཕན་པོ་ནང་གི་ད་ལྟ་ཡ་ཆེན་ཟེར་ད་ང་རང་ཚོ་ད་དེ་རེད་བ། བོན་ཆོས་བྱེད་མཁན་པའི་སྐད་གྲགས་ཆེན་པོ་དེ་འདྲས་རེད་བ། རང་ང་ཚོ་ད་བླ་མའི་སུ་རེད་ཟེར་བ། འོ་དེ་འདྲས་ད་ཨ་ན་བོན་གྱི་ཁྱིམ་ཚང་ཆེན་པོ་དེ་འདྲས་ཀྱི་མིང་མང་པོ་ཅིག་ཡོད་རེད། དེ་དབའ་བཞེད་ད་དབའ་བཞེད་དེ་ཚོ་ཚང་མ་མང་ཆེ་བའི་སྒང་ལ་འོ་དེ་སྐོར་དེ་བྲིས་ཤོག་རེད། འོ་དེ་ཚོ་དུས་སྐབས་དེ་ག་བོན་ཆོས་དེ་ད་ཤུགས་ཆེན་པོ་ཞེ་པོ་ཅིག་འཕན་པོ་ནང་དར་གྱི་ཡོད་པ་གཏན་འཁེལ་རེད་བ། དེས་མ་ཚད་ད་ལྟ་ང་ཚོ་བོན་གྱི་ད་ལྟ་དེ་ཆོས་ར་ད་ཆོས་ཆོས་ར་དེ་ཡང་ང་རང་ཚོ་སྒོ་བཞི་མཛོད་ལྔ་ཟེར་གྱི་རེད་བ། འོ་དེའི་ནང་ལ་ཡ་དཔེར་ན་བྱས་ན་ཆབ་དཀར་ཆབ་ནག་འཕན་པོ་ཟེར་འདྲ་མི་འདུག་གས། ད་ཆབ་དཀར་ཆབ་ནག་ཟེར་ན་ང་རང་ཚོ་ད་ལྟ་ཡོངས་ཁྱབ་བཤད་སྲོལ་ཟེར་ན་མི་རྒན་མ་ཟེར་གྱི་རེད་བ། ད་ལྟ་ག་སུ་རེད། ཀོང་པོ་ནང་གི་ཆབ་དཀར་ཆབ་ནག་ཟེར་འདུག་བ། ཆབ་ནག་དགོན་པ་ཟེར་དགེ་ལུགས་པའི་དགོན་པ་བཅས་ཡོད་པ་རེད་བ། ད་ལྟ་ཀོང་པོ་ད་ལྟ་སྨན་རི་དང་བོན་རི་དང་འོ་དེ་ཚོའི་རྒྱུད་དེ་རེད། ཡར་ཀླུང་གཙང་པོ་དང་ཉང་ཆུ་གཙང་པོ་འགྲམ་ས་དུ་ཁ་སང་འདྲེས་སའི་རྒྱུད་དེ་ཟེར་གྱི་རེད་བ། འོ་དེ་ཚོ་ལ་ཆབ་དཀར་ཆབ་ནག་ཟེར་དུས་དཔེ་ཆ་དེ་གཉིས་འོ་དེ་ཚོའི་རྒྱུད་ལ་མར་བསྡུ་སྒྲིག་བྱས་འགྱོ་ཡིན་ཟེར་བ་རེད། དེ་སོང་དུས་ཁ་མི་གསུམ་ལྡན་ལགས་ཀྱིས་ག་རེ་གསུང་གི་རེད་ཟེར་ན་ད་ལྟ་འཕན་པོ་ས་དེ་སྤྱིར་བཏང་ཟེར་ན་ད་ལྟ་དཔེ་ཆ་དེ་བསྡུ་སྒྲིག་བྱེད་ས་དེ་ཁོ་འཕན་པོའི་ནང་ལ་མེད་འགྲོ། འཕན་པོའི་ཡུལ་སྡེ་དང་འབྲེལ་བ་མེད་འགྲོ་ཟེར་ཞུ་རེད། ད་དཔེ་ཆ་དེ་ག་རེ་ཟེར་ན་བོན་གྱི་འདུལ་བའི་དཔེ་ཆ་འདྲ་རེད། མདོ་ལུགས་མདོའི་རྒྱུད་ལ་འགྲོ་གི་ཡོད་རེད་བ། འོ་དེ་ཚོ་ཚང་མ་ནས་བྱས་པ་ཡིན་ན་འོ་དེ་འཕན་པོ་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་འདུག་བ། ད་གསེར་ཁང་ཟེར་དེ་འོ་འདུག་ཟེར་རེད་ད། སྔ་མོ་ཡིན་ན་ང་རང་ཚོ་ད་སྟོན་པ་ཤེས་རབ་སྐབས་ལ་ཡ་ད་གཡུང་དྲུང་གི་བོན་དེ་ད་ཨ་ནི་བོད་ཀྱི་ད་ལྟ་ཡར་ཀླུང་བཙན་པོ་མུ་ཁྲི་བཙན་པོ་ཡོད་མ་རེད། ད་བཙན་པོ་གཉིས་པ་དེ་རེད་བ། དང་པོ་དེ་གྲུ་གུམ། ད་ལྟ་ག་ཚོད་གཉའ་ཁྲི་བཙན་པོ་བྱས། གཉའ་ཁྲི་བཙན་པོ་རྗེས་ལ་ཡ་མུ་ཁྲི་བཙན་པོ་རེད་བ། འོ་འདུག་ཟེར། ཨ་ནི་མུ་ཁྲི་བཙན་པོའི་སྐབས་ལ་ཡ་ཨ་ནི་ག་ཚོད་རེད་ཟེར་ན། བོན་གྱི་ད་ལྟ་མཁས་པ་108་ཅིག་གདན་འདྲེན་ཞུས་བྱས་བྱས། ཨ་ནི་འོ་འདུག་ཟེར་བོན་ཆོས་སྤེལ་བ་ཡིན་ཟེར་བ། གསང་སྔགས་དེ་ཤུགས་ཆེན་པོ་ཞིག་དར་བའི་ཁོ་རང་ངོས་ནས་ཟེར་ན་རྦད་དེ་རྟོགས་པ་ཆེན་པོའི་ད་ལྟ་གསང་སྔགས་མཁས་ཆེན་དེ་འདྲ་ཡིན་ཟེར་བ། ཨ་ནི་དེ་དུས་སྐབས་ལ་ད་ལྟ་དབུས་གཙང་རྒྱུད་ལ་འདུ་གནས་37བཙུགས། དེ་ནང་ལ་དབུས་ཀྱི་འདུ་གནས་13་ཟེར་བ་རེད། འོ་དེ་ནང་ལ་ད་ལྟ་འཕན་པོ་ངས་ཁ་སང་ཞུས་པ་ཡིན། ད་ཡོད་ནང་གི་ད་ལྟ་བྲག་དཀར་དེ་རེད། འོ་དེ་འདུག་ཟེར་དེ་རེད། ཨ་ནི་ཡང་གཞན་པ་དེ་འདྲས་ཀྱི་ཡང་འདུ་གནས་གཞན་པ་དེ་འདྲས་ལབ་སྲོལ་འདུག་ད་ཡིན་ནའང་གསེར་ཁང་ཟེར་དེ་ག་རེ་ཟེར་ན། འོ་སྐབས་དེ་ནས་བྱས་ཏེ་ནི་རྒྱལ་པོ་རེ་རེ་ད་ལྟ་བཙན་པོ་རེ་རེ་གསེར་ཁང་རེ་བཞེངས་པའི་ལུགས་སྲོལ་ཡོད་ཟེར། ཁ་ཤས་ཤིག་ཟེར་ན་ཁྲི་སྲོང་ལྡེའུ་བཙན་ནས་རྫོགས་པ་རེད་ཟེར། ཁ་ཤས་ཟེར་ན་ད་ལྟ་འུ་དུམ་བཙན་པོ་ས་གོ་བྱུང་བ་རེད་ཟེར་གི་རེད། ད་ཡིན་ན་ནང་མཇུག་ལ་ཡ་ད་ག་ཚོད་ར་ཨ་ནི་གསེར་ཁང་དེ་ཚོ་བཙན་པོ་ཚང་མ་ཚད་ཨ་ནི་ང་རང་ཚོ་དམངས་ལ་ཡ་ད་ལྟ་དེ་འདྲས་ག་ཚོད་ར་དེ་བཞེངས་སྲོལ་འདུག་ག་ད་དེ་དུས་དེ་ནང་གི་སྐུ་དེ་ག་རེ་བཞེངས་ཀྱི་ཡོད་རེད་ཟེར་ན་སྟོན་པ་གཙོ་བོ་བྱས། ཨ་ནི་དེའི་ཞོར་ལ་ཡ་སེམས་དཔའ་བརྒྱད་དང་ཨ་ནི་སྐབས་དེ་སྟོན་པ་དང་ཨ་ནི་བོན་གྱི་ད་ལྟ་དུས་གསུམ་སངས་རྒྱས་ཡོད་མ་རེད། འོ་དེ་འདྲས་བཞེངས་ཀྱི་ཡོད་རེད། སྐུ་དེ་ལྷ་ཡོད་མ་རེད། ལྷ་ཁང་ལྷ་ཁང་ཟེར། ཨ་ནི་དེ་ནང་ལ་ཡ་ཨ་ནི་བོན་པོ་དེ་འདྲས་ད་སྔས་མ་མང་ཆེ་བ་བོན་པོ་འདུག་གི་ད་ལྟ་ང་རང་ཚོ་རབ་བྱུང་སུ་རེད་དེ་ད་གྲྭ་པ་རང་བྱས་བསྡད་ཡོད་མ། མང་ཆེ་བ་ད་ག་རེ་ཟེར་ན་ཁྱིམ་པ་དེ་འདྲས་རེད། ཨ་ནི་དེ་ཚོ་དེ་ནང་ཆོས་བྱེད་བྱེད་བཞུགས་ཀྱི་ཡོད་རེད་བ། འོ་འདུག་སེ་རེད། ད་ཡིན་ན་གསེར་ཁང་དེ་ག་དུས་ནས་མཇུག་སྒྲིལ་བ་རེད་ཟེར་ན། ཁ་ཤས་ཟེར་ན་ཁྲི་སྲོང་ལྡེའུ་བཙན་སྐབས་ལ་མཇུག་སྒྲིལ་བ་རེད་ཟེར། ག་རེ་ཟེར་ན་བོན་དང་ད་ལྟ་ཐུབ་པའི་ཆོས་ལུགས་འཇོག་མ་དེ་གཉིས་རྩོད་པ་རྒྱག་ཨ་ནི་བོན་ཤོར་བ་རྩིས་བྱས་བྱས། ཨ་ནི་ག་རེ་ཟེར་ན་ཨ་ནི་གསེར་ཁང་དེ་ཚོ་གཏོར། བོན་ཆོས་བྱེད་མཁན་དེ་ཚོ་ནི་བོད་ཀྱི་མཐའ་མཚམས་ཁག་ལ་བྲོས་ཕྱིན་པ་རེད། ཁ་ཤས་ཅིག་ནས་ཟེར་ན་ད་ལྟ་བསྟན་པ་ཕྱི་དར་ཡོད་མ་རེད། ད་ཐུབ་པའི་ཆོས་ལུགས་དེ་བསྣུབས་པ་དང་ནི་བོན་གྱི་ཆོས་ལུགས་དང་ད་ཆོས་ལུགས་དང་འབྲེལ་བ་དེ་གྱིས་འོ་དེ་ཚོ་བསྣུབས་པ་རེད། ཁ་ཤས་ཅིག་ན་ད་ང་རང་ཚོ་དེ་མི་འདོད་འབངས་གྱེན་ལོག་འོ་དེ་ཚོ་སྐབས་ལ་དུག་སེ་བསྣུབས།